ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་རྣམ་པས་དམ་བཅའ་འབུལ་བཞེས་གནང་བའི་སྐོར་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེར་བསྐྱར་བཅོས་ལེགས་ཟིན་གྲུབ་པ་དང་། ནང་སོག་རང་སྐྱོང་ལྗོངས་ཀྱི་སོག་པོ་མི་མང་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་པའི་སྐོར་དང་། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་དམག་ཞབས་པ་ཚོ་ལ་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། འདི་ལོ་བཙན་བྱོལ་བོད་མི་ཡོངས་ཀྱི་བཀའ་བློན་ཁྲི་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་འདེམས་ཀྱི་ཐོག་ལ། དུས་འགྱུར་གནས་བབ་ལ་གཞིགས་ཏེ་དེ་སྔ་དང་མི་འདྲ་བའི་དོ་སྣང་སེམས་ཁུར་ཧ་ཅང་ཆེན་པོ་བྱས་ཡོད་པ་དང་། དེ་ཡང་སྐབས་15པའི་སྤྱི་འཐུས་གསར་པར་བདམས་ཐོན་བྱུང་བའི་འཐུས་མི་ཚོས་ཀྱང་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་འགན་བབ་ཆེན་པོ་ཞིག་ཡོད་པའི་ཚོར་སྣང་ཆེན་པོའི་ཐོག་ནས་རང་གི་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། ད་དགེ་བཤེས་སྐལ་བཟང་དགྲ་འདུལ་ཞེས་བགྱི་བ། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལྷན་ཚོགས་སུ། སྤྱི་འཐུས་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས་སྤྱི་འཐུས་ཀྱི་ལས་ ཁུར་ཞུ་དགོས་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པའི་དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ལྕོགས་ཞུ་རྒྱུ་ཁས་ལེན་གཙང་མ་ཞུ་རྒྱུ། དེ་ཡང་འདི་ལོའི་ཕྱི་ཟླ་3པའི་ནང་ལ་གསར་དུ་འོས་འདེམས་བྱུང་བའི་བོད་མི་མང་སྤྱི་འཐུས་རྣམ་པས་སྐུ་ཞབས་སྤེན་པ་ཚེ་རིང་ལགས་སྐབས་15པའི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་། སྐུ་ཞབས་བསོད་ནམས་བསྟན་འཕེལ་ལགས་ཚོགས་གཞོན་དུ་འོས་འདེམས་གནང་བའི་རྗེས་སུ་དཔལ་ལྡན་ཁྲིམས་ཞིབ་པ་ཆེན་པོ་མཆོག་གི་དྲུང་དུ་རྟེན་འབྲེལ་གྱི་མཛད་སྒོ་ཞིག་གི་ཐོག་ནས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་རྣམ་གཉིས་ཀྱི་མཛད་ཁུར་གྱི་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར་འོས་འདེམས་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློ་གཏད་ཀྱི་ཐོག་ནས། བདག་བསོད་ནམས་བསྟན་འཕེལ་ཞེས་བགྱི་བ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་འོས་འདེམས་བྱུང་བ་ལགས་ན། ཡང་དེའི་སྔོན་དུ་བར་བརྒལ་ཚོགས་གཙོ་སྐུ་ཞབས་པད་མ་འབྱུང་གནས་ལགས་ཀྱིས་སྐབས་15པའི་བོད་མི་མང་སྤྱི་འཐུས་ལ་འོས་འདེམས་བྱུང་བའི་འཐུས་མི་རྣམས་ལ་ལས་གནས་ཀྱི་དམ་བཅའ་འབུལ་བཞེས་གནང་བའི་ཐོག་ནས། གཞིས་བྱེས་བོད་མི་ཡོངས་ཀྱིས་སེམས་འགུལ་ཆེན་པོ་བྱེད་པའི་ཆབ་སྲིད་འཕོ་འགྱུར་གྱི་དུས་རིམ་འདིའི་ནང་ལ་མདུན་སྐྱོད་བྱེད་འགོ་ཚུགས་ཡོད་པ་རེད། ད་རེས་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལ་བོད་ཀྱི་ཆོལ་ཁ་གསུམ་དང་ཆོས་ལུགས་ཁག་བཅས་ཀྱི་ཁྱོན་བསྡོམས་འཐུས་མི་42་འོས་འདེམས་བྱུང་བའི་ནང་། བརྒྱ་ཆ་50་ལྷག་ཙམ་ཞིག་གསར་དུ་འོས་འདེམས་བྱུང་བ་དེ་དག་ཕལ་ཆེ་བ་ལོ་ན་གཞོན་པ་ཡིན་པ་ཚོས་ཀྱང་། ཁོང་ཚོའི་ཐོག་ལ་ད་བར་བྱུང་མྱོང་མེད་པའི་ཆབ་སྲིད་ཀྱི་འགན་ཁུར་ཆེན་པོ་ཞིག་ཡོད་པའི་ཚོར་སྣང་མངོན་གསལ་ཡོད་པ་རེད། སྤྱི་འཐུས་གསར་པར་བདམས་ཐོན་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་གསུངས་དོན། ཨ་ནི་ང་ཚོའི་སྐབས་15འི་སྤྱི་འཐུས་ཀྱི་འདུག་སེ་ད་ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཀྱི་ཨ་ནི་ཅིག་མིག་དཔེ་ཅིག་ཡག་པོ་ཅིག་སྟོན་ཐུབ་ཡས་གལ་ཆེན་པོ་རེད་བསམ་གི། ཡང་ཡུ་རོབ་ཀྱི་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཀྱིས་གསུངས་དོན། ད་ལྟ་དམིགས་བསལ་གྱི་ང་ཚོ་ལས་ཀ་ལས་འགན་ཅིག་སླེབས་བསྡད་ཤག་བསམ་གྱི་འདུག་དེ་ཡིན་པའི་ཚེ་ད་ང་རང་ངོས་ནས་ཡིན་ནའི་སྤྱི་འཐུས་གསར་པ་ཞིག་རེད། ད་ཉམས་མྱོང་བསགས་མཁན་ཐོག་ནས་དངོས་གནས་ཀྱི་ཁ་ཞེ་གཉིས་མེད་ཐོག་ནས་ཧུར་ཐག་འབད་ཐག་དེ་བྱས་ད་བོད་མི་ཡོངས་ཀྱི་ད་ག་ཚོད་འདོད་དོན་འགྲུབ་ཡ་ཅིག་ང་ཚོ་གི་ལག་ལེན་བསྟར་ཐུབ་ཡ་ཅིག་དང་འབད་རྩོལ་བྱེད་ཡ་ཅིག་ང་རང་གི་དེ་བསམ་གྱི་འདུག་དེའི་བར་ན་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཇི་བཞིན། བཙན་བྱོལ་བོད་མིའི་དམངས་གཙོའི་ཀ་བ་གསུམ་ལ་བོད་མིའི་རྩ་དོན་རྩོད་སྒྲུབ་སྤྱི་དང་། ལྷག་པར་དུ་ཆབ་སྲིད་འཛིན་སྐྱོང་གི་འགན་དབང་ཡོངས་རྫོགས་ཆ་བགོས་གནང་བའི་རྗེས་སུ། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདིས་བོད་མིའི་ལོ་རྒྱུས་ཀྱི་དུས་མཚམས་གལ་ཆེན་ཞིག་གི་ནང་ལ་འཛུལ་ཞུགས་གནང་གི་ཡོད་པ་རེད། ད་རེས་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་14པའི་གྲོས་ཚོགས་ཚོགས་དུས་འཕར་མ་དེའི་ཐོག་ལ། བཅའ་ཁྲིམས་བསྐྱར་བཅོས་དོན་ཚན་ཁག་ཁྲིམས་ཐོག་ལ་གཏན་འབེབས་བྱས་པའི་ཐོག་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་མཛད་འགན་ཡོངས་རྫོགས་དམངས་གཙོའི་ལམ་ལུགས་ཀྱི་ཐོག་ནས་འོས་འདེམས་བྱས་པའི་འགོ་ཁྲིད་ཚོ་ལ་བསྩལ་གནང་རྒྱུའི་བཀའ་དགོངས་ཇི་བཞིན་དོན་འཁྱོལ་ཡོང་ཐབས་བྱེད་བཞིན་པ་འདིའི་ཐོག་ནས། བོད་མི་རིགས་ཀྱི་ཆབ་སྲིད་དང་མ་འོངས་མདུན་ལམ་གྱི་དུས་རིམ་གསར་པ་ཞིག་འགོ་ཚུགས་ཡོད་པ་རེད། དེ་ཡང་འདི་ལོ་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ལ། བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་པའི་ལོ་རྒྱུས་རང་བཞིན་ལྡན་པའི་འགན་བབ་ཞིག་དང་ལེན་བྱེད་དགོས་བྱུང་བའི་གནས་ཚུལ་དེའི་བྱུང་རིམ་ནི། ཐོག་མར། འདི་ལོ་ཕྱི་ཟླ་3པའི་ནང་ལ་བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཚོགས་སྐབས་14པའི་གྲོས་ཚོགས་ཚོགས་དུས་11པའི་ཐོག་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཡིག་རིན་པོ་ཆེ་ཕེབས་པ་དང་། དེ་རྗེས་སྨོན་ལམ་ཚོགས་ཆེན་གྱི་ཐོག་མང་ཚོགས་ལ་བཀའ་སློབ་ཀྱི་ནང་ལ། རྒྱལ་བའི་བཀའ་དགོངས་མཐའ་དག་ཡོངས་ཁྱབ་གསལ་སྟོན་གནང་ཡོད་པ་རེད། རྒྱལ་དབང་སྐུ་ཕྲེང་གཅིག་གིས་ད་དང་དུ་བླངས། དགའ་བཞིན་སྤྲོ་བཞིན་སྤོབས་པའི་ཐོག་ནས་རྒྱལ་དབང་གིས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡ་དེ་བསྡུ་གསོག་བརྒྱབ་ན་ཤིན་ཏུ་འོས་པ་རེད། མི་སུ་གཅིག་གིས་བྱེད་ཐུབ་ཡ་ཡོད་མ་རེད། དེ་ངས་ཐག་བཅད་ཐུབ་ཀྱི་རེད། ངས་ཐག་བཅད་པ་ཡིན། ད་བོད་ཀྱི་ཆབ་སྲིད་ཀྱི་ལས་འགན་དེ་དམངས་གཙོའི་ཐོག་ནས་འོས་བསྡུ་བྱས་པའི་འགོ་ཁྲིད་ཀྱི་དབང་ཆ་གཙང་མ་འཁྱེར་ནས་འགྲོ་ཡ་ཅིག་མ་གཏོགས། ངས་དེ་ཅིག་བོད་ཀྱི་གང་ལྟར་ཡིག་ཆའི་ནང་རྒྱལ་བ་རིན་པོ་ཆེ་ཡང་མུ་མཐུད་ནས་ཅིག་ཆབ་སྲིད་ཀྱི་འགོ་ཁྲིད་ཡིན་པའི་རྣམ་པ་དེ་ལས་བསྡད་ན། ཅིག་གཞུག་གུ་གཅིག་ལྷག་བསྡད་པའི་བཟོ་འདྲ་ཆགས་ཡོང་གི། འདི་ད་ངེས་པར་དུ་བསྒྱུར་བཅོས་གཏང་དགོས་རེད། བསྒྱུར་བཅོས་གཏོང་ཡག་གི་དུས་དེ་ཨ་ད་སླེབས་པའི་བཟོ་འདྲ་ཞིག་འདུག། དེར་བརྟེན་སྐབས་11པའི་གྲོས་ཚོགས་ཚོགས་དུས་11པའི་ཐོག་ལ་བཅའ་ཁྲིམས་བསྐྱར་བཅོས་ཀྱི་ལས་དོན་གྱི་བརྒྱུད་རིམ་དེ་དངོས་སུ་འགོ་འཛུགས་གནང་ཡོད་པ་རེད། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་རིན་པོ་ཆེ་ཕེབས་ནང་བཞིན་བྱས་འདི་ལག་བསྟར་བྱེད་ཡག་གི་ཆེད་དུ། དེ་ནས་ཕྱི་ཟླ་5པའི་ཚེས་21ནས་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་གཉིས་པ་དབུ་འཛུགས་གནང་སྟེ། བཙན་བྱོལ་བོད་གཞུང་མང་གི་སྐུ་ཚབ་འཐུས་མི་400ལྷག་ཙམ་ཞིག་གིས་བཅའ་ཁྲིམས་བསྐྱར་བཅོས་ཀྱི་ཟིན་བྲིས་ཐོག་ལ་གྲོས་བསྡུར་ལྷུག་པོ་གནང་བའི་རྗེས་སུ། མཐའ་མ་ཕྱི་ཟླ་5པའི་ཚེས་25འི་ཉིན་མོ་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་གཉིས་པའི་བསམ་ཚུལ་ཕྱོགས་བསྡོམས་ཀྱི་སྙན་ཞུ་དང་གཉིས་གཉིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་འབུལ་ཞུས་པའི་མཐའ་དོན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབྱིན་ཇིའི་རྒྱལ་པོའམ་རྒྱལ་མོ་སོགས་ཇི་བཞིན་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་གནས་མཛད་འགན་མུ་མཐུད་བཞེས་རྒྱུར་གསོལ་བ་ཕུར་ཚུགས་སུ་བཏབ་པར་བཀའ་བཞེས་མ་སྨིན་ཀྱང་། བཅའ་ཁྲིམས་བསྐྱར་བཅོས་ཀྱི་སྔོན་གླེང་དང་དོན་ཚན་དང་པོ་གསར་འཇུག་གནང་རྒྱུར་དགག་བྱ་མ་གཟིགས་ཤིང་། དོན་ཚན་དང་པོའི་ནང་གསེས་གཉིས་པ་དང་ནང་གསེས་གསུམ་པའི་ནང་ལ་བརྗོད་ཚིག་ཐ་སྙད་ཀྱི་ཐད་ལ་གལ་ཆེའི་བསྒྱུར་བཅོས་གནང་དགོས་པའི་བཀའ་ལན་ཟབ་མོ་ཕེབས་ཡོད་པ་རེད། གྲོས་ཚོགས་ནས་བཅའ་ཁྲིམས་གཏན་འབེབས་གནང་གྲུབ་བསྟུན། དེ་དང་ཕྱོགས་མཚུངས་བཅའ་ཁྲིམས་བསྐྱར་བཅོས་ཀྱི་ནང་ལ་གལ་གནད་ཆེ་ཤོས་སུ། དེང་ནས་བཙན་བྱོལ་བོད་གཞུང་ཞེས་པའི་ཚབ་ལ་བོད་མིའི་སྒྲིག་འཛུགས་ཅེས་དང་། དེ་བཞིན་མི་ལོ་བརྒྱ་ཕྲག་གསུམ་ལྷག་ཙམ་གྱི་ལོ་རྒྱུས་ལྡན་པའི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་པར་རྒྱལ་བའི་མཚན་བྱང་གི་ཚབ་ལ། བདེན་པ་ཉིད་རྣམ་པར་རྒྱལ་གྱུར་ཅིག། ལེགས་ཤོས་སུ་མངོན་པར་བཀའ་གསུང་ཅི་སྒྲུབ་ཞུས་ཏེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་འཕར་མའི་མཇུག་བསྡོམས་སུ། བོད་མིའི་འཕྲལ་ཕུགས་རྒྱང་གསུམ་གྱི་ཕན་བདེའི་དགོས་པ་རྒྱུ་མཚན་ལ་གཟིགས་ཏེ། བཅའ་ཁྲིམས་བསྐྱར་བཅོས་ཀྱི་དོན་ཚན་ཁག་ཁྲིམས་ཐོག་ཏུ་དངོས་སུ་གཏན་འབེབས་གནང་ཡོད་པ་རེད། མཐའ་དོན་དུ་ད་རེས་བཅའ་ཁྲིམས་བསྐྱར་བཅོས་འདིའི་ཐོག་ནས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་ཀྱི་ཕན་བདེ་སྒྲུབ་སླད་ཆབ་སྲིད་དང་འཛིན་སྐྱོང་གི་མཛད་འགན་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོ་ལ་གསོལ་སྩལ་གནང་སྟེ། བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ཀྱི་འཕེལ་རིམ་ཡོངས་སུ་རྫོགས་པར་མཛད་པའི་དུས་རིམ་གསར་པ་ཞིག་གི་ཐོག་ལ་མདུན་སྐྱོད་གནང་བཞིན་པ་རེད། རྒྱ་ནག་གི་བྱང་ཕྱོགས་ནང་སོག་རང་སྐྱོང་ཁུལ་གྱི་ནང་ལ་རྒྱ་རིགས་རླངས་འཁོར་ཁ་ལོ་བ་ཞིག་གིས་སོག་པོ་འབྲོག་པ་ཞིག་བསད་པའི་གནས་ཚུལ་འདིའི་ཐོག་ལ་སོག་པོའི་མི་མང་གིས་ཁོང་ཁྲོ་ཆེན་པོས་ངོ་རྒོལ་སྐད་འབོད་རྒྱ་ཆེ་བྱེད་ཀྱི་ཡོད་པ་དང་ཕྱོགས་མཚུངས། ངོ་རྒོལ་འདིའི་རྒྱུ་མཚན་གཙོ་བོ་ནི་སོག་པོ་མི་རིགས་ཚོས་རྒྱ་ནག་གཞུང་གིས་རྡོ་སོལ་གཏེར་ཁ་སྔོག་འདོན་གྱི་ཆེད་དུ་ནང་སོག་མངའ་ཁུལ་གྱི་ནང་ལ་འབྲོག་གཞིས་རྩྭ་ཐང་ལ་གནོད་སྐྱོན་བྱེད་ཀྱི་ཡོད་པ་མ་ཟད། སོག་པོ་མི་རིགས་ཀྱི་རིག་གཞུང་ལ་ཡང་རྒྱ་ནག་གཞུང་གིས་བརྩི་བཀུར་བྱེད་ཀྱི་མེད་པའི་བསམ་ཚུལ་ཤུགས་ཆེ་ཡོད་པའི་རྐྱེན་གྱིས་ཀྱང་ཡིན་སྲིད་པ་རེད། ད་རེས་ཉེ་ཆར་ཕྱི་ཚེས་29རེས་གཟའ་ཉི་མའི་ཉིན་མོ་རྒྱ་ནག་གི་བྱང་ཕྱོགས་མངའ་ཁུལ་ནང་སོག་རང་སྐྱོང་ལྗོངས་ཀྱི་རྒྱལ་ས་ཧོལ་ཧོལ་གྱི་ནང་ལ་སོག་པོ་མི་མང་གི་ངོ་རྒོལ་ལས་འགུལ་རྒྱ་ཆེ་ཞིག་སྔོན་འགོག་བྱེད་རྒྱུར་དམིགས་ཏེ། རྒྱ་མིའི་དྲག་ཆས་ཉེན་རྟོག་པ་བརྒྱ་ཕྲག་གིས་ཤིན་ཧྭ་ཐང་ཆེན་གྱི་མཐའ་བསྐོར་ཏེ་དམ་དྲག་བཀོད་འདོམས་བྱས་ཡོད་པ་རེད། ཉེ་ཆར་མངའ་ཁུལ་འདིའི་ནང་སོག་པོ་འབྲོག་གཞིས་ཀྱི་རྩྭ་ཐང་ས་ཆའི་ཐོག་ལ་རྡོ་སོལ་སྐྱེལ་འདྲེན་རླངས་འཁོར་གྱི་ཁ་ལོ་བ་རྒྱ་མི་ཞིག་གིས་སོག་པོ་འབྲོག་པ་མི་ཞིག་བསད་པའི་རྐྱེན་གྱིས་ནང་སོག་མི་མང་ཡོངས་ཀྱིས་ཉིན་ཤས་མུ་མཐུད་ནས་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་སྤེལ་རྒྱུ་གསལ་བསྒྲགས་བྱས་པའི་རྗེས་སུ། རང་བྱུང་གཏེར་ཁའི་ཐོན་ཁུངས་ཀྱིས་རབ་ཏུ་ཕྱུག་པའི་ནང་སོག་མངའ་ཁུལ་འདིའི་ས་གནས་མང་པོའི་ནང་ལ་རྒྱ་ནག་གཞུང་གིས་བདེ་སྲུང་དམག་མི་ཆེད་གཏོང་བྱས་ཏེ་དམ་དྲག་བྱས་ཡོད་པ་རེད། དེའི་བར་ན་ཕྱི་ཚེས་30རེས་གཟའ་ཟླ་བའི་ཉིན་མོ་སོག་ཡུལ་གྱི་རྒྱལ་ས་ཨུ་ལན་པ་ཏོར་གྱི་ནང་ལ་སོག་པོ་མི་མང་ཚོས་ལག་ཏུ་ཡུལ་དང་རིག་གཞུང་གི་ཆེད་དུ་སོག་པོ་མི་རིགས་ཚང་མ་གཅིག་སྒྲིལ་བྱེད་དགོས་སོགས་ཀྱི་སྦྱར་ཡིག་འཁྱེར་ཏེ་སྲང་ལམ་ཁག་གི་ཐོག་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཡང་དེའི་སྔོན་དུ་སོག་པོ་མི་མང་བཅུ་ཕྲག་འགའ་ཞིག་གིས་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱས་ཏེ། ད་རེས་ཉེ་ཆར་སོག་པོ་ཡུལ་མི་ཞིག་བསད་པའི་དོན་རྐྱེན་འདིའི་ཐོག་ལ་ཁྲིམས་གཅོད་དྲང་བདེན་ཞིག་བྱེད་དགོས་པའི་དགོས་འདུན་བཏོན་པའི་རྗེས་སུ། སོག་ཡུལ་གཞུང་གི་ལས་ཁུངས་ཀྱི་ཉེ་འགྲམ་དུ་ཡོད་པའི་སུ་ཀུ་པ་དེ་ཨར་ཐང་ཆེན་གྱི་ཕྱོགས་སུ་གོམ་བགྲོད་བྱས་ཡོད་པ་རེད། ཡང་ད་རེས་རེས་གཟའ་ཟླ་བའི་ཉིན་མོ་ཉི་ཧོང་གི་རྒྱལ་ས་ཊོ་ཀི་ཡོ་ནང་ལ་སོག་པོ་མི་རིགས་དང་ཉི་ཧོང་གི་མི་མང་ཚོས་ནང་སོག་གི་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། འོན་ཀྱང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། ད་རེས་ནང་སོག་གི་ནང་ལ་སྤྱི་ཚོགས་དུས་ཟིང་གི་གནས་ཚུལ་འདིའི་རྒྱབ་ཏུ་ཕྱི་ཕྱོགས་ཀྱི་ཤུགས་རྐྱེན་ཟེར་བའི་ཐེ་བྱུས་ཡོད་པའི་སྐྱོན་འཛུགས་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་མི་རིགས་ཚང་མའི་གཞི་རྩའི་བདེ་དོན་སྒྲུབ་ཐབས་བྱེད་ཀྱི་ཡོད་ལུགས་ཀྱང་བརྗོད་ཡོད་པ་རེད། འོན་ཀྱང་སོག་པོ་མི་རིགས་འབྲོག་པ་ཚོས་བརྗོད་དོན་བྱས་ན། ཁོང་ཚོའི་སྲོལ་རྒྱུན་གྱི་མི་ཚེ་སྐྱེལ་ཡུལ་རྩྭ་ཐང་ས་ཆའི་ཐོག་ལ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་སྐྱེད་བྱས་ནས། ཁོང་ཚོའི་ཐོག་ལ་བཙན་དབང་གིས་གཏན་འཇགས་ཁང་པའི་ནང་ལ་གནས་སྤོ་བྱེད་ཀྱི་ཡོད་པ་སོགས་ཀྱི་སྲིད་བྱུས་དེ་ལ་ཁོང་ཚོས་ངོ་རྒོལ་བྱེད་ཀྱི་ཡོད་པ་རེད། དེ་བཞིན་མངའ་ཁུལ་འདིའི་ནང་ལ་དཔལ་འབྱོར་འཛུགས་སྐྲུན་གྱི་ཁེ་ཕན་ཐོབ་ཐང་མང་ཆེ་བ་དེ་མི་འབོར་ཆེ་བའི་རྒྱ་མི་རིགས་ཚོ་ལ་ཐོབ་ཀྱི་ཡོད་པའི་གནས་སྟངས་དེར་སོག་པོ་མི་རིགས་ཚོས་ཁོང་ཁྲོ་དང་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་དམག་ཞབས་པར་རྗེས་དྲན་གྱི་ཉིན་མོ་འདིར་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨར་ལིང་ཊོན་རྒྱལ་ཁབ་ཀྱི་དཔའ་བོའི་དུར་སར་ཕེབས་ཏེ། རྒྱལ་ཁབ་ཀྱི་དོན་དུ་དམག་ཞབས་སྒྲུབ་མཁན་ཨ་མི་རི་ཀའི་དམག་མི་ཚོ་ལ་ཆེ་བསྟོད་དང་གུས་འདུད་ཞུས་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། གོམས་སྲོལ་ལྟར་ཨ་རིའི་དམག་ཞབས་པ་ཚོའི་དྲན་རྟེན་གྱི་ཉིན་མོ་དེ་སྤྱི་ཟླ་5་པའི་ཚེས་30་ཐམ་པའི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་ནས་ལྕམ་མི་ཤེལ་ཨོ་བྷ་མ་ལྷན་དུ་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འགྲམ་དུ་ཡོད་པའི་ཨར་ལིང་ཊོན་རྒྱལ་ཁབ་ཀྱི་དཔའ་བོའི་དུར་ས་ཆེན་མོར་ཕེབས་ཏེ་དྲན་གསོ་དང་གུས་འདུད་མེ་ཏོག་གི་ཆུན་པོ་སོགས་ཕུལ་ཡོད་པ་རེད། དམག་མིའི་དུར་ས་ཆེན་པོ་གྲགས་ཅན་དེར་སྲིད་འཛིན་མཆོག་ནས་མི་ཚོགས་ཆེན་པོ་གཞན་དང་ལྷན་དུ་རྒྱལ་ཁབ་ཀྱི་ཆེད་དུ་སྐུ་སྲོག་ཤོར་བའི་དཔའ་བོ་ཕོ་མོ་ཚོ་ལ་དྲན་གསོའི་ཆེད་ཀྱི་གཞུང་གི་མཛད་སྒོ་ཁག་ནང་མཉམ་ཞུགས་ཀྱང་གནང་བ་དང་། སྲིད་འཛིན་མཆོག་ནས་རྒྱལ་ཁབ་ཀྱི་ཆེད་དུ་ཚེ་སྲོག་ཤོར་བའི་དཔའ་བོ་ཕོ་མོ་ཚོ་དུས་ནམ་ཡང་ང་ཚོའི་སེམས་ཀྱི་གཏིང་དུ་གནས་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། But on this day, we remember that it is on our behalf that they gave their lives. We remember that it is their courage. དེ་རིང་འདིར་ང་ཚོའི་ཆེད་དུ་རང་སྲོག་བློས་གཏོང་མཁན་ཚོ་ལ་དྲན་གསོ་ཞུ་གི་ཡོད། ཁོང་ཚོའི་ཞུམ་པ་མེད་པའི་སྙིང་སྟོབས་དང་སྒེར་སེམས་མེད་པ། ལས་འགན་ལ་བསམ་པ་རྣམ་དག་སོགས་ཀྱི་སྙིང་སྟོབས་ཀྱིས་ང་ཚོའི་རྒྱལ་ཁབ་ཀྱིས་དཀའ་ངལ་དུ་མ་ལས་རྣམ་པར་རྒྱལ་ཐུབ་ཡོད་པ་དང་། མ་འོངས་པར་ཡང་དཀའ་ངལ་འདྲ་མིན་ལ་རྣམ་པར་རྒྱལ་ཐུབ་ཀྱི་རེད། That our very presence here today as free people in a free society bears testimony to their enduring legacy. སྲིད་འཛིན་མཆོག་ནས་ད་དུང་ང་ཚོས་དུས་ནམ་ཡང་དྲན་དགོས་པ་ཞིག་ལ། དེ་རིང་ཨ་མི་རི་ཀའི་མི་མང་ཚོ་ལ་བདེ་སྐྱིད་ལོངས་སུ་སྤྱད་རྒྱུ་བྱུང་བ་དེ་ནི་དཔའ་བོ་ཕོ་མོ་དེ་ཚོའི་རང་སྲོག་བློས་གཏོང་ལས་བྱུང་བའི་གྲུབ་འབྲས་ཤིག་ཡིན་པ་དང་། ང་ཚོ་དེར་རང་དབང་ཡོངས་སུ་ལྡན་པའི་སྤྱི་ཚོགས་ཤིག་ནང་བསྡད་རྒྱུ་བྱུང་བ་དེ་ནི་ཁོ་ཚོས་བཞག་པའི་བྱས་རྗེས་ཡུན་དུ་གནས་པའི་དཔང་རྟགས་ཤིག་རེད་ཅེས་སོགས་གསུངས་ཡོད་པ་རེད། རྒྱལ་ཁབ་ཀྱི་དཔའ་བོའི་དུར་ས་ཆེན་པོ་ནས་ཞལ་མ་གྱེས་གོང་དུ་ལམ་བར་དུ་སྲིད་འཛིན་ཨོ་བྷ་མ་མཆོག་ནས་2001་ལོའི་9/11་གི་འཇིགས་སྐུལ་བའི་གཏོར་རྒོལ་རྗེས་ཀྱི་དམག་འཁྲུག་ཁག་གི་ནང་དུ་སྐུ་སྲོག་ཤོར་བའི་དཔའ་བོ་ཕོ་མོ་ཚོའི་དུར་སར་ཡང་ཕེབས་ཡོད་པ་དང་། ཨ་རིའི་རྒྱལ་སྲུང་ལྷན་ཁང་གི་བསྡོམས་ཐོར་གཞིགས་ན། ཨི་རག་དང་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་ནང་དུ་ཨ་མི་རི་ཀའི་དམག་མི་6000་མ་ཟིན་ཙམ་ཞིག་འཆི་སྐྱོན་བྱུང་ཟིན་ཡོད་པ་དང་། 43000་ལྷག་ཙམ་ལ་རྨས་སྐྱོན་བྱུང་ཡོད་པ་རེད། ཡང་སྲིད་འཛིན་ཨོ་བྷ་མ་མཆོག་ནས་དམག་མིའི་དྲན་གསོའི་ཉིན་མོ་དེ་བེད་སྤྱད་དེ་དམག་དོན་གྱི་དབུ་ཁྲིད་གསར་པ་ཁག་ཅིག་བསྐོ་གཞག་གནང་རྒྱུའི་གལ་ཆེའི་གསལ་བསྒྲགས་ཤིག་ཀྱང་ཕོ་བྲང་དཀར་པོའི་ནང་དུ་གནང་ཡོད་པ་དང་། རྐང་དམག་དམག་སྤྱི་ཆེན་མོ་མཱ་ཏིན་ཌེམ་སི་མཆོག་ཨ་མི་རི་ཀའི་སྐམ་མཚོ་མཁའ་གསུམ་མཉམ་འབྲེལ་དམག་གི་སྤྱི་ཁྱབ་དམག་སྤྱི་ཆེན་པོ་ཆགས་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཡང་འཛམ་གླིང་གི་གསར་འགྱུར་གལ་ཆེ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། བལ་ཡུལ་གྱི་སྲིད་དོན་ཚོགས་པ་ཁག་གིས་རྩ་ཁྲིམས་འཆར་འགོད་གྲོས་ཚོགས་ཀྱི་ལས་དུས་འདི་ནར་འགྱངས་བྱས་ཡོད་པ་རེད། ད་རེས་རེས་གཟའ་ཉི་མའི་ཉིན་མོ་སྲིད་དོན་ཚོགས་པ་དེ་དག་གིས་རྒྱལ་ཁབ་ཀྱི་རྩ་ཁྲིམས་གསར་པ་ཞིག་ཟིན་བྲིས་བྱེད་རྒྱུར་ད་བར་འགོར་འགྱངས་བྱུང་བ་དེ་མཇུག་བསྡོམས་བྱེད་རྒྱུའི་དོན་དུ། གྲོས་ཚོགས་ཀྱི་ལས་དུས་འདི་ཟླ་བ་3་གྱི་རིང་ལ་ནར་འགྱངས་བྱས་པའི་ཐོག་ནས། ཡུལ་འདིའི་སྲིད་དོན་གྱི་དཀའ་རྙོག་ཆེན་པོ་ཞིག་སླར་ཡང་སྔོན་འགོག་བྱེད་ཐུབ་ཡོད་པ་རེད། 2006་གི་ལོ་ལ་བལ་ཡུལ་གྱི་ནང་མའོའི་ལྟ་བ་རྗེས་འཛིན་དམར་ཤོག་གྱེན་ལོག་པ་ཚོས་དྲག་པོའི་གྱེན་ལོག་གི་ལས་འགུལ་མཚམས་འཇོག་བྱས་ཏེ། རྒྱལ་ཡོངས་ཆབ་སྲིད་ཀྱི་ནང་ལ་མཉམ་ཞུགས་བྱས་པའི་རྗེས་སུ། ཞི་བདེའི་བརྒྱུད་རིམ་ཞིག་འགོ་འཛུགས་བྱས་པ་དེའི་ནང་དོན་གཙོ་བོ་ཞིག་ནི། བལ་ཡུལ་གྱི་ནང་མི་ལོ་བརྒྱ་ཕྲག་མང་པོ་སོང་བའི་རྒྱལ་རྒྱུད་གཞུང་སྲིད་ལམ་ལུགས་དེ་མེད་པ་བཟོས་ཏེ། རྒྱལ་ཁབ་ཀྱི་རྩ་ཁྲིམས་གསར་པ་ཞིག་འཆར་ཟིན་གཏན་འབེབས་བྱེད་རྒྱུ་དེ་ཡིན་པ་རེད། འོན་ཀྱང་བལ་ཡུལ་གྱི་སྲིད་དོན་ཚོགས་པ་ཁག་གི་དབར་ལ་ནང་ཁུལ་མི་མཐུན་པའི་འགལ་ཟླ་ཤུགས་ཆེ་བ་དང་། སྲིད་དོན་གྱི་དབང་ཆའི་འཐབ་རྩོད་སོགས་འགོག་རྐྱེན་དེ་དག་ལ་བརྟེན་ནས། ད་བར་རྩ་ཁྲིམས་གསར་པ་ཞིག་གཏན་འབེབས་བྱེད་མ་ཐུབ་པར་བརྟེན། རྩ་ཁྲིམས་འཆར་ཟིན་གྱི་གྲོས་ཚོགས་འདིའི་ལས་དུས་ཟླ་བ་3་གྱི་རིང་ལ་ནར་འགྱངས་བྱེད་དགོས་བྱུང་ཡོད་པ་རེད། གཟའ་ཉི་མའི་ཉིན་ཧོང་ཀོང་ནང་མི་བརྒྱ་ཕྲག་མང་པོས་ངོ་རྒོལ་ཁྲོམ་སྐོར་བྱས་ཏེ། ཕྱི་ལོ་1989་ལོར་རྒྱ་ནག་གཞུང་གིས་ཐེ་ན་མེན་སློབ་ཕྲུག་གི་དམངས་གཙོའི་ལས་འགུལ་ཐོག་ཁྲིམས་ཐག་བཅད་པ་དེ་ཕྱིར་བསྡུ་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ངོ་རྒོལ་བ་ཚོས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་རྒྱ་རིགས་ལིའུ་ཞའོ་པོ་དང་རྒྱ་རིགས་སྒྱུ་རྩལ་བ་གྲགས་ཅན་ཨའི་ཝེ་ཝེ་གློད་གྲོལ་གཏང་དགོས་པའི་སྐད་འབོད་བརྒྱབ་འདུག། རྒྱ་ནག་སྐམ་སའི་ནང་དམངས་གཙོའི་ལས་འགུལ་བ་མུ་མཐུད་ནས་འཇུ་བཟུང་བྱས་པའི་སྐབས་སུ། ཧོང་ཀོང་ནི་རྒྱ་ནག་ས་ཆ་གཞན་དང་མི་འདྲ་བར་འཇུ་བཟུང་བྱས་པའི་རྒྱ་རིགས་ཚོར་རྒྱབ་སྐྱོར་སྟོན་སའི་ས་ཆ་གཙོ་བོ་དེ་ཆགས་ཡོད་ཅིང་། ལིའུ་ཁྲ་ཡོན་ནི་ཁྲོམ་སྐོར་གོ་སྒྲིག་བྱེད་མཁན་ཡིན་པ་དང་། ཧོང་ཀོང་གི་གྲོས་ཚོགས་ཀྱི་ཚོགས་མི་ཡང་ཡིན་པ་རེད། This is a symbol of defiance on the part of people of Hong Kong to demand ཧོང་ཀོང་མི་མང་གིས་ཁྲོམ་སྐོར་འདི་བྱས་ཏེ་རྒྱ་ནག་གཞུང་ལ་ཁ་གཏད་ལངས་པ་མཚོན་གྱི་ཡོད། རྒྱ་ནག་གཞུང་གིས་6/4་དོན་རྐྱེན་ལ་གནོན་ཤུགས་བྱེད་སྟངས་ལ་ངོས་ལེན་བྱེད་དགོས་ཀྱི་རེད། སྟབས་མི་ལེགས་པ་ཞིག་ལ། ལོ་འདི་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་མ་བྱས་པའི་ལོ་ནང་ཆགས་ཡོད་པས། འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་བྱེད་མཁན་གཅིག་མཇུག་གཉིས་མཐུད་འཛིན་བཟུང་དང་དྲག་གནོན་བྱེད་བཞིན་ཡོད་པ་རེད། རྒྱ་ནག་སྐམ་སར་ཁྲོམ་སྐོར་བྱ་རྒྱུའི་རང་ འབྲེལ་བ་མེད་པར་བརྟེན། ཧོང་ཀོང་མི་མང་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་རྒྱུ་དེ་འོས་ཤིང་འཚམས་པ་ཞིག་རེད། Their demand for democracy and human rights. དེ་བཞིན་ངོ་རྒོལ་བྱེད་མཁན་ཨན་ནི་ཁྲེན་གྱིས་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཁབ་ལ་དགའ་བོ་ཡོད་པའི་མི་མང་འཛིན་བཟུང་བྱས་ནས་བཙན་གནོན་བྱས་དང་བྱེད་བཞིན་པར་བློ་ཕམ་སྐྱེས་བྱུང་ཅེས་བཤད་ཡོད། དུས་ད་ལྟ་ཡང་རྒྱ་ནག་གཞུང་གིས་ཕྱི་ལོ་1989་ལོའི་ངོ་རྒོལ་དེ་གསར་བརྗེ་ངོ་ལོག་གི་ཟིང་འཁྲུག་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་། རྒྱ་ནག་ནང་སློབ་ཕྲུག་གིས་སྣེ་ཁྲིད་པའི་དམངས་གཙོའི་ལས་འགུལ་སྐོར་དམངས་ཁྲོད་དུ་ཕྱི་གསལ་ནང་གསལ་ཐོག་གླེང་མོལ་བྱེད་ཆོག་གི་མེད་པ་རེད། རྒྱ་ནག་གི་མངའ་ཁོངས་ཡིན་ཡང་ནུབ་ཕྱོགས་པའི་ཆབ་སྲིད་ལམ་ལུགས་ཡོད་པའི་ཧོང་ཀོང་དུ། ལོ་ལྟར་ཕྱི་ལོ་1989་ལོའི་རྒྱ་ནག་གཞུང་གི་དྲག་གནོན་བྱེད་སྟངས་ལ་ཕྱི་གསལ་ནང་གསལ་ཐོག་དྲན་གསོ་བྱེད་བཞིན་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་གྱི་ལས་རིམ་ཁག་གི་ཐོག་ལ་གསན་རོགས་གནང་། གལ་སྲིད་གསར་འགྱུར་དུས་ཐོག་ཏུ་གསན་རྒྱུ་མ་བྱུང་བ་ཡིན་ན། ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་པ་དང་གཟིགས་ཐུབ་རྒྱུ་ཡིན་པས། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།